ལྷན་རྒྱས་སྐུ་ཁམས་བཟང་། ད་ཨེ་ཤེ་ཡ་ཞི་བདེ་ནང་པའི་ཆོས་ཚོགས་ཀྱི་ཚོགས་ཆེན་ཐེངས་11པ་དེ་ཟླ་བ་6པའི་ཚེས་21ནས་23བར་ལ་ཡ་སོག་པོའི་རྒྱལ་ས་ཨོ་ལམ་བྷ་ཏུ་ལ་ཡ་འདུ་ཚོགས་གནང་གི་ཡོད་རེད། འོན་ཀྱང་ད་ལོ་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་རྐྱེན་པས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཚོགས་བཅར་ཐུབ་མེད་པ་རེད། གནད་དོན་འདིའི་ཐོག་ལ་ཡ་ད་ནི་བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ་ཡ་ཞིབ་ཕྲ་འདུག་བཅར་འདྲི་ཞུ་ཡ་ཡིན། སྐུ་ང་ཚོ་ལས་རིམ་ནང་ཕེབས་པ་དེ་ལ་ཡ་ཐུགས་རྗེ་གནང་། ཐོག་མ་དེ་ལ་ཡ་སྐུ་ངོ་མཆོག་ནས་ད་ལྟ་ཨེ་ཤེ་ཡ་ཞི་བདེ་ནང་པའི་ཆོས་ཚོགས་ཀྱི་ཚོགས་ཆེན་འདིའི་སྐོར་གྱི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། ལགས་རེད། གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ལྟ་གསུངས་པ་ནང་བཞིན་དེ་འདྲའི་ཆགས་བསྡད་ཡོད་རེད། བྱས་ཙང་ཐོག་མ་དེ་ད་ལྟ་ཨེ་ཤེ་ཡ་ཞི་བདེ་ནང་པའི་ཆོས་ཚོགས། ད་ཨིན་ཇིའི་ནང་ལོགས་ལ་Asian Buddhist Conference for Peace ལབ་བྱས། ཡོངས་གྲགས་ལ་ABCP ལབ་བསྡད་ཀྱི་ཡོད་རེད། འོ་དེའི་གི་རྒྱབ་ལྗོངས་གནས་ཚུལ་སྙིང་བསྡུས་ཅིག་མ་ཞུས་པ་ཡིན་ན། ད་ལྟ་གནད་དོན་བྱེ་བྲག་པའི་སྐབས་ལ་ཡང་ཁ་རྒྱུ་ཕོ་རྒྱུ་མེད་མཁན་འདྲ་བོ་ཅིག་ཆགས་སྲིད་ཀྱི་རེད། བྱས་ཙང་འདི་ཡིན་དུས་ཨེ་ཤེ་ཡ་ཞི་བདེ་ནང་པའི་ཆོས་ཚོགས་ཟེར་མཁན་འདི་ཐོག་མར་ང་རང་ཚོ་ད་ཅིག་གི་འཛམ་གླིང་ཕྱོགས་གཉིས་ཀྱི་ད་གྲང་དམག་གི་དུས་རབས་སྐབས་ལ་བྱུང་བཞག་པ་ཅིག་བྱས་བྱས། གཙོ་བོ་ད་ཨུ་རུ་སུའི་ཕྱོགས་གཏོགས་ཟེར་ནས་མི་འདུག་ཨུ་རུ་སུའི་ཕྱོགས་ལ་ཡོང་མཁན་གྱི་ཨ་ནི་ནང་པའི་རྒྱལ་ཁབ་ཁག་ཅིག་གི་མཉམ་དུ་བྱས་པའི་གི་ནང་པའི་ཆོས་ཚོགས་ཅིག་ཐོག་མ་1969 70དེ་འདྲ་ཅིག་ནང་ལ་ཚུགས་བཞག་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་བྱས་ཨ་ནི་དེ་ནས་ང་ཚོ་ད་ལྟ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས། སྔོན་མ་ཡིན་ན་བཙན་བྱོལ་བོད་གཞུང་ཞུ་གི་ཡོད་རེད། དེའི་གི་ཆོས་དོན་ལས་ཁུངས་དེ་ད་སྔ་སང་སང་ནས་ཆོས་ཚོགས་དེ་ལ་འབྲེལ་བ་ཆགས། ཨ་ནི་1982ལོ་ནས་ཨ་ནི་ཆོས་ཚོགས་དེའི་གི་ད་ཚོགས་མི་ངོ་མ་ཆགས་བྱས་ནས་བྱས། ཨ་ནི་དེའི་གཞུག་ལ་ད་མང་ཆེ་བ་དེ་ད་ཆོས་ཚོགས་དེ་ལ་རྒྱས་བསྡུས་གཉིས་ཚོགས་ཡ་ཡོད་རེད། འགན་འཛིན་ལྷན་ཚོགས། ག་རེ་ཟེར་རེད། འགན་འཛིན་ཚོགས་འདུ་འདྲ་པོ་ཅིག་དང་། ད་ག་ནང་བཞིན་ཚོགས་ཆེན་གཉིས་ཚོགས་ཡ་ཡོད་རེད། དེའི་གཞུག་ལ་ད་དེ་ག་མང་ཆེ་ཕ་གི་ཨུ་རུ་སུ་དང་སོག་པོ་ལ་ཚོགས་བྱས་རེད། དེ་གས་ཚང་མ་ལོག་ལ་སྔོན་མ་ང་ཚོ་བཅར་ཡ་ལ་དཀའ་ངལ་ཁྱོན་ནས་མ་བྱུང་བྱས་ད་ལྟ་བར་དུ་འདུག་བྱས་བྱས་བཅར་བསྡད་ཡོད་རེད། ཨ་ནི་བཅར་བྱས་འདུག་རེད། བྱས། ཨ་ནི་དེའི་བར་ལམ་གཅིག་ནས་ད་ཨུ་རུ་སུ་ལ་འགྱུར་བ་ཆེན་པོ་ཕྱིན་བྱས་འདུག་བྱས་པ་རེད་བ། འགྱུར་བ་ཆེན་པོ་ཕྱིན་པའི་གཞུག་དེ་ལ་ཨ་ནི་ལོ་གང་ལ་གང་འཚམ་ཅིག་དེའི་ནང་པའི་ཆོས་ཚོགས་དེ་ད་ཕར་མར་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། ད་ནུས་མེད་བཟོ་ལྟ་ཅིག་སྒང་ལ་ཕར་གནས་བྱས་ནས་འདུག་བྱས་བྱས་ལོ་མང་པོ་ལྷག་པ་རེད། ལོ་མང་པོ་ཅིག་ལྷག་བསྡད་ཡོད་དུས་ད་བར་ལམ་ལོ་ལྔ་དྲུག་སྔོན་དུ་བ་ནས་ཨ་ནི་ད་ལྟ་འབྲེལ་ཡོད་ཀྱི་སོག་པོ་གི་དགའ་ལྡན་དགོན་པ་རེད། ཨ་ནི་དགའ་ལྡན་དགོན་པའི་གི་མཁན་པོ་བླ་མ་དེ་ད་ལྟ་ཆོས་ཚོགས་དེ་གི་ཁོ་ནམ་རྒྱུན་ནས་ཚོགས་གཙོ་ཆགས་བསྡད་ཡོད་རེད། འོ་དགའ་ལྡན་དགོན་པའི་མཁན་པོ་དང་ཁོ་རང་ཚོ་རེད། ཨ་ནི་ད་ག་ནང་བཞིན་རྒྱ་གར་གི་ད་ལྟ་ད་དེ་ཡན་ལག་དེ་གས་དེ་ལ་ཁོ་རང་ཚོ་གི་འདི་ལབ་གི་ཡོད་རེད། ད་National Center ཟེར་གི་ཡོད་རེད། དེ་ཡན་ལག་དེ་ནང་ལ་ད་ང་ཚོ་ཡི་དེ་ནང་གཅིག་རེད། བྱས་ཙང་དེ་རྒྱ་གར་གི་དེ་དང་ཨ་ནི་ང་ཚོ་ད། འོ་དེ་ཚོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བར་ལམ་ལོ་ཤས་གོང་ནས་ད་སྔོན་མ་ཨེ་ཤེ་ཡ་གི་ནང་པའི་ཆོས་ཚོགས་དེ་འདྲས་ཅིག་ཡོད་པ། ད་དེ་བར་ལམ་ནས་དེ་འདྲས་ཆགས་འདུག་བ། ཨ་ནི་དེའི་གི་ད་ཅིག་གི་ཡ་བསྐྱར་གསོ་རེ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ནང་པའི་རྒྱལ་ཁབ་དེ་དང་ནང་པའི་ཆོས་འབྱུང་ས་དེ་རྒྱ་གར་རེད། ཨེ་ཤེ་ཡ་རེད། ཨ་ནི་དེའི་ནང་གི་ནང་པའི་རྒྱལ་ཁབ་དེ་གས་དེ་ད་ནང་པའི་ཆོས་ཀྱི་ཐོག་ནས་འཛམ་བུ་གླིང་ལ་ཕན་བདེ་ག་རེ་བསྐྲུན་ཡ་ཡོད་མེད་དེ་གས་དེ་བྱེད་ཐུབ་ན་ཡག་པོ་འདུག་བ། དེ་ཡ་བསྐྱར་གསོ་ཐུབ་ན་ཡག་པོ་རེད་ཟེར་ནས་བཀའ་སློབ་རིམ་པ་ཕེབས་པ་རེད། བཀའ་སློབ་རིམ་པ་ཕེབས། ཨ་ནི་དེའི་ནང་ནས་གཙོ་བོ་དེ་རང་བཞིན་གྱི་གནས་སྟངས་ཆ་ནས་ཨ་ནི་རྒྱ་གར་གྱི་ཡན་ལག་དང་ཨ་ནི་ང་རང་ཚོ་བོད་པའི་ཡན་ལག་གཉིས་ལ་དེའི་ཐོག་ལ་དམིགས་བསལ་འགན་དེ་སླེབས་པ་བཟོ་ལྟ་རེ་ཅིག་ཆགས་བྱས་ནས་འདུག་སེ་བྱུང་བ་རེད། སོག་པོའི་ངོས་ནས་ཁོ་རང་ཚོ་ད་དེ་གྲ་སྒྲིག་བྱེད་ཡ་དང་སྐུ་ལས་སྐྱོན་ཡ་དེ་གས་མུ་མཐུད་བྱེད་ཡ་བྱས་བྱས་འདུག་སེ་བྱས་བྱས་ནས་འོ་དེའི་གཙོ་བོ་བཀའ་སློབ་དགོངས་དོན་དེ་གཞི་བཞག་བྱས་བྱས་ནས་ཨ་ནི། ད་ལོ་གཉིས་གོང་རེད་པ། 2017ལོ་ལ་ལྡི་ལི་ལ་ང་ཚོའི་ལྷན་ཚོགས་ཧྲག་བསྡུས་ཅིག་ཚོགས་པ་རེད། ཧྲག་བསྡུས་དེ་ཚོགས་བྱས་ནས་འདིའི་ནང་ང་ཚོ་བཅར་ཡ་བྱུང་། བཅར་བྱས་ནས་ཨ་ནི་དེའི་སྐབས་ནས་ད་ནང་པའི་ཆོས་ཚོགས་དེ་ཡ་སྔ་མ་ནང་བཞིན་བསྐྱར་གསོ་བྱས་པ་ཡིན་ཟེར་ནས་ཚོགས་ཡ་འགོ་བཙུགས། ཨ་ནི་དེའི་གི་གྲོས་ཆོད་དགོངས་དོན་བྱས་བྱས་ད་སོག་ཡུལ་ལ་ཚོགས་ཆེན་ཅིག་ཚོགས་ཡ་བྱས་བྱས། དེ་བྱས་བྱས་ད་ད་རེས་ཚོགས་ཆེན་ལ་ཚོགས་ཡ་དེ་དེ་རེད། དེའི་ནང་ལོགས་འདུག་བྱས། གཉིས་ནས་ད་གིན་ཞུས་པ་ནང་བཞིན་བྱས་བྱས་ད་རྒྱ་གར་ཡན་ལག་དང་ང་ཚོའི་ཡན་ལག་གཉིས་དེ་ད་སྔོན་མའི་གི་ཆོས་ཚོགས་ཀྱི་དེ་ནང་བཞིན་མ་ཡིན་པ་ད་དུས་རབས་གསར་པ་གི་དེ་ཆོས་ཚོགས་དེ་མིང་དོན་མཚུངས་པ་ཅིག་དགོས་ཡ་དང་ཨ་ནི་ད་ག་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དགོངས་དོན་ནང་བཞིན་བྱས་བྱས་ད་མིང་དོན་མཚུངས་པའི་ཆོས་ཚོགས་ཡག་པོ་ཅིག་ཆགས་ཡ་དོན་དག་ལ་ང་ཚོས་འདི་བྱེད་དགོས་ཀྱི་ཡོད་པ་དེ་བྱས་ཏེ་རྒྱ་གར་གཞུང་གི་ཐོག་ནས་དེ་ཚོའི་ཐོག་ལ་དཔེ་མ་སྲིད་དགོངས་བཞེས་ཡག་པོ་དང་རོགས་སྐྱོར་ག་སོགས་རེད། ད་རྒྱབ་སྐྱོར་ཆེན་པོ་ཡོད་རེད། བྱས་ཙང་འདི་ཡིན་དུས་ང་ཚོ་རྒྱ་གར་དང་དུ་བ་བཀའ་མོལ་བྱུང་རྗེས་ད་རེས་ཆོས་ཚོགས་འདི་ལ་སྔོན་མ་ནང་བཞིན་མི་གཅིག་གཉིས་འདི་འདྲ་འགྲོ་བསྡད་པ་མ་ཡིན་པ་བྱས་བྱས་ང་རང་ཚོ་བོད་པའི་སྐུ་ཚབ་ཚོགས་མི་དེ་མང་ཙམ་བརྒྱད་ཙམ་ཅིག་འགྲོ་ཐུབ་ན་ཡག་པོ་ཡོད་པ་དང་ཨ་ནི་ཚོགས་ཆེན་དབུ་འབྱེད་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རེ་ཟེར་དགོས་རེད། བརྙན་འཕྲིན་གྱི་གསུང་འཕྲིན་ཡོད་པ་དང་ཨ་ནི་རྗེས་མ་དུས་དྲན་གྱི་བརྙན་དེབ་དེ་ཚོའི་ནང་ལོགས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རེ་ཟེར་དགོས་རེད། ཕྱག་བྲིས་ཀྱི་ཐོག་ནས་གསུང་འཕྲིན་ཡོད་པ་དང་ད་དེ་གས་དེ་བྱས་བྱས་ཁོ་རང་ཚོ་གི་རེ་བ་མང་པོ་ཞིག་ཞུས་བྱས་ད་རེ་བ་ཚང་མ་ལ་ང་ཚོས་ཡག་པོ་བྱས་བྱས་སྒྲུབ་བྱས་བསྐངས་བཞག་ཡོད་རེད། ད་ད་ལན་གྱི་ཆོས་ལྷན་ཚོགས་འདིའི་ཐོག་ལ་ཡ་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་འདུག་བཅར་ཐུབ་མེད་པ་རེད། འདིའི་གནད་དོན་ག་འདྲ་བྱུང་རེད་ལགས། སྐབས་མཚམས་དེ་ལ་སྐབས་མཚམས་དེ་ལ་ཨ་ནི་ད་རྒྱ་ནག་གཞུང་གི་གནོན་ཤུགས་འོག་ནས་ཨ་ནི་ད་སོག་པོའི་ཕྱི་སྲིད་ལས་ཁུངས་ནས་ཅིག་བསམ་ཡུལ་ལས་མེད་པ་འདྲ་བོ་ཅིག་བྱས་བྱས་ནས། ད་དེ་ང་ཚོས་སོག་པོ་གཞུང་རང་ལབ་ཐུབ་ཀྱི་མི་འདུག་ཐོག་མ་ཡིན་ན་བོད་པ་སྐྱབས་བཅོལ་གྱི་ལག་དེབ་སེར་པོ་ལེན་མཁན་ཚང་མ་ཡོང་ཆོག་གི་མ་རེད་ཟེར་ཡ་བྱས། ད་དེའི་གཞུག་ལ་ཉི་མ་ཁ་ཤས་ཡར་ཞུ་གཏུག་རེ་བྱས། ཁོ་རང་ཚོས་ནང་ཁུལ་སྐད་ཆ་མང་པོ་བྱས་བྱས་ནས་ཨ་ནི་ད་སེར་པོ་ཡོང་མཁན་གཞན་པ་དེ་གྱད་དེ་ད་འགྲོ་ཆོག་པ་བྱུང་བ་རེད། འགྲོ་ཆོག་པ་བྱུང་བྱས་ད་ང་ཚོ་ཆོས་རིག་ལས་ཁུངས་རང་དང་འབྲེལ་བ་ཡོད་མཁན་གྱི་ད་དེ་ང་ཚོ་ཚོགས་མི་གསུམ་ད་བཀའ་བློན་བྱས་ཨ་ནི་རོགས་པ་གཉིས་བྱས། བྱས་ཨ་ནི་ལྷག་པར་དེའི་ནང་ནས་ད་ལྟ་ང་ཚོའི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ཕ་གིར་བཞུགས་ཀྱི་ཡོད་རེད། དེ་ཁོ་ང་ཚོའི་ད་ལྟ་ཚོགས་མིའི་ནང་ལ་དེ་ཡོད་མ་རེད། དེ་ཕ་ནས་ཁོ་བཅར་ཡ་ཡིན་དུས་དེ་ཡས་ཕེབས་མ་ཆོག་བཟོས་བྱས་ནས་ཨ་ནི་ཕེབས་མ་ཆོག་དེ་ཡས་བི་ཟ་མ་སྤྲད་པ་ཙམ་མ་ཡིན་པ། བེད་black list ཟེར་ཡ་དེ། ད་ཨིན་ཇིའི་ནང་black list ཟེར་ཡ་བཟོ་ལྟ་དེའི་ནང་ལ་བཞག་བྱས་ནས། ཨིན་དེ་འདྲས་བྱས་དེ་འདྲས་བྱུང་བ་རེད། ད་ཅིག་དེ་ད་སོག་པོའི་གཞུང་དང་སོག་པོ་རང་གི་ཐོག་ནས་ང་ཚོ་བོད་པ་ལ་ལྟ་ཚུལ་དང་ཅིག་འགྱུར་བ་ཕྱིན་པ་དེ་འདྲ་ག་དགོས་ཀྱི་མ་རེད། སོག་པོ་རྒྱལ་ཁབ་དང་མི་རིགས་གཉིས་ང་རང་ཚོ་བོད་པའི་བར་དུ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་ང་ཚོ་སྤུ་གུ་ཚད་མ་ནང་བཞིན་རེད་ལབ་བྱས་ནས་དེ་དང་དེ་བཞིན་བྱས་བྱས་ང་ཚོ་འབྲེལ་བ་བཟང་པོ་ཡོད་དང་ཡོད་མུས་རེད། ད་ཡིན་ན་ཕ་གིའི་ས་ཆའི་བབ་ཀྱི་གནས་སྟངས་བྱས་ཨ་ནི་རྒྱ་མིའི་གི་བྱེད་སྤྱོད་དེ་འདྲས་བྱས་བྱས་ནས་ཨ་ནི་ད་རེས་དེ་འདྲས་བྱས་བྱས་ཁོང་ཚོ་ད་དེ་འདྲས་བྱུང་པ་ཡིན་ཙང་བྱས་ཙང་ད་དེའི་གི་རྒྱ་ནག་གཞུང་གི་བྱེད་སྟངས་འདི་ད་ང་ཚོ་ལོ་བོད་ལ་ཡིན་ན་རྒྱ་ནག་གཞུང་གི་བྱེད་སྟངས་འདི་ལོ་40་50་སྔོན་ལ་ང་ཚོ་བོད་ལ་སྡུག་པོ་ག་འདྲས་བཏང་པ་དེ་ང་ཚོས་རྟག་པར་རེ་ཞིག་གསུང་ད་གསུང་དགོས་རེད་དེ་གསུང་གི་ཡོད་རེད་གསུང་དགོས་རེད་དེ། དེ་ལས་ད་དེང་སང་དུས་ཚོད་འཛམ་བུ་གླིང་ག་པར་ཡིན་ས་རང་དབང་གི་དེ་གནས་བབ་ཆེན་པོ་ཆགས་བསྡད་པའི་ཁ་ཐུག་དེ་ལ་ཨ་ནི་ཧ་ལས་ཧ་ལས་དགོས་ཡག་གི་གནས་ཚུལ་མང་པོ་ཞེ་པོ་ཅིག་དེ་འདྲ་བྱུང་བསྡད་དེ་ང་ཚོ་སྐབས་དང་དུས་སོ་སོ་ལ་ཕར་ཐེར་འདོན་ར་ཅིག་བྱས་མ་ཐུབ་པ་ཡིན་ན་ཨ་ནི་འདི་ང་ཚོ་གི་ལས་འགན་ར་ཅིག་གྲུབ་ཀྱི་ཨ་ཡོད་ན་བསམ་བྱས་ནས་ཨ་ནི་དེ་རིང་འདི་འདུག་བྱས་བྱས་ཞུ་ཡག་ཡིན། ད་ད་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་སྐུ་ཚབ་འདུག་བཅར་ཐུབ་མེད་ནས་ཨ་ནི་འདི་བོད་པའི་གི་སྐུ་ཚབ་གཞན་པ་བཅར་རེ་བྱུང་ཡོད་ན། ལགས་རེད། འོ་ད་དེ་ཡང་བཀའ་གནང་ཡག་པོ་བྱུང་སོང་། ད་ད་རེས་དཔེར་ན་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ངོ་མ་ཆོས་རིག་བཀའ་བློན་དང་ལས་བྱེད་ཚོ་འགྲོ་མ་ཐུབ་དུས་གཅིག་བྱེད་དུས་ད་སྒྲིག་འཛུགས་ཐོག་ལ་དོ་ཕོག་ཕྱིན་པ་བཟོ་འདྲ་བྱས་རེད། ངས་འདུག་བསམ་བློ་ནང་ལ་བཏང་ནས་ང་མ་དགའ་བ་དང་དེ་འདྲ་ཆེན་པོ་ག་དགོས་ཀྱི་མ་བྱུང་། ག་དགོས་ཀྱི་མ་བྱུང་། ད་དེ་ཁོ་ཕར་ཕྱོགས་བྱེད་སྟངས་ར་ཅིག་དང་ཁག་མེད་པའི་གནས་སྟངས་ཅིག་འོག་ནས་བྱུང་བ་ཡིན་ནའི་ཚུར་ཕྱོགས་དེ་གལ་ཆེ་ཡ་དེ་ད་རེས་འདི་ཨེ་ཤེ་ཡ་ཞི་བདེ་ནང་པའི་ཚོགས་ཆེན་མང་པོའི་ནང་ལ་ང་ཚོ་སྔོན་མ་ཕྱིན་པ་རེད་དེ། ད་རེས་ནང་བཞིན་བོད་པའི་སྐུ་ཚབ་རྒྱས་པོ་དང་ཧྲག་པོ་དེ་འདྲས་ཕེབས་མྱོང་ཡོད་མ་རེད། བྱས་ཙང་ད་ད་རེས་འདི་དཔེར་ན་ང་ཚོའི་འདི་ང་རང་ཚོའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་འདིའི་གཞུག་དེང་སང་ང་ཚོ་ཇོ་ནང་དང་བཅས་པ་འོ་དེ་གས་ཚང་མ་གི་སྐུ་ཚབ་ཡོད། སྐུ་ཚབ་བྱས་འདི་ཁོ་ཕ་གིར་ཡོད་དུས་ང་ཚོ་ད་བོད་པའི་གི་བོད་པའི་ནང་པའི་གི་ཡན་ལག་ཚོགས་ཆུང་བཟོ་འདྲ་རང་འགྲོ་ཡ་མ་གཏོགས་སོ་སོ་སོ་དེ་ག་ཡ་མ་རེད། འོ་དེ་བྱས་བྱས་སྐུ་ཚབ་བྱས་ཨ་ནི་ཕ་གིར་རང་ལ་ཡོད་བཞིན་པའི་བླ་མ་དང་མཁན་པོ་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ཕ་གིར་གང་ལྟར་ང་རང་ཚོ་གི་སྐུ་ཚབ་ཧྲ་ཏག་ཏག་བྱས་བྱས་མཚོན་ཐུབ་མཁན་གྱི་ཕལ་ཆེར་15་ནས་20་བར་དུ་འདུག་བྱས་བྱས་ཕེབས་བྱས་འདུག་ཟེར་ཡོད་རེད། ད་ད་རང་ཞོགས་ཀས་དཔེར་ན་ཁོ་རང་ཚོ་དབུ་འབྱེད་མཛད་སྒོ་དེ་གས་ཡག་པོ་གྲུབ་ཤག་བྱས་ཙང་ད་རེས་ཕ་གིར་ཁོ་ང་ཚོ་འགྲོ་མ་ཐུབ་པ་ཡིན་ནའི་ཕ་གིར་ང་ཚོའི་སྐུ་ཚབ་ཀྱི་རྩིས་གཞི་དེ་ལ་ད་ཡག་པོ་ཞེ་པོ་ཅིག་འགྲོ་ཐུབ་བྱས་འདུག་བྱུང་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡང་ཁོ་ང་ཚོས་བློ་འཚབ་གནང་དགོས་ཡ་དེ་འདྲ་ཡོད་མ་རེད། ད་ད་གིན་འདི་ཆོས་ཕྱོགས་ཀྱི་གནས་ཚུལ་ཅིག་ལ་ད་ལྟ་བར་དུ་ག་དགོས་ཅིག་བྱེད་མྱོང་ལབ་མྱོང་མེད་མཁན་ཅིག་ལ་ད་ཆབ་སྲིད་རྐྱང་རྐྱང་གི་ཐོག་ནས་འདི་འདྲས་བྱས་ཡོང་པ་དེ་ད་གཅིག་ནས་འདི་ཕ་གི་ལ་ད་དེང་སང་ཆབ་སྲིད་ཀྱི་གནོན་ཤུགས་སྤྲད་ཟེར་ཡ་དེ་གཅིག་འདུག་གནོན་ཤུགས་ཁོ་ནང་ཁུལ་ཡིན་ན་རྒྱལ་ཁབ་ཁོ་རང་གཉིས་ཕན་ཚུན་གྱི་ཁེ་ཕན་ལ་བལྟས་བྱས་གནོན་ཤུགས་སྤྲད་བྱས་ཚོང་ར་བ་ག་རེ་རྒྱག་གི་ཡོད་ན་དེ་ཁྱད་པར་ག་དགོས་ཅིག་ཡོད་མ་རེད་བ། ཡིན་ནའི་རྒྱལ་ཁབ་ཕར་ཕྱོགས་དེ་གི་རྦད་དེ་དངོས་གནས་དྲང་གནས་རྒྱལ་ཁབ་རང་གི་རང་དབང་དང་འབྲེལ་བ་ཆགས་བསྡད་མཁན། རྦད་དེ་ཚད་མཐོ་པོ་གི་རྒྱལ་ཁབ་རང་གི་ད་རང་དབང་ཅན་གྱི་རྒྱལ་ཁབ་ཅིག་ཡིན་དུས་དེའི་རང་དབང་དང་འབྲེལ་བ་ཆགས་བསྡད་མཁན་གནད་དོན་དེ་ཚོའི་ཐོག་ལ་ཕར་ཕྱོགས་ནས་དེ་འདྲས་བྱེད་རྐྱང་བྱས་ནས་ཚུར་ཕྱོགས་ནས་ཉན་རྐྱང་བྱས་པ་ཡིན་ན་ད་དེ་ཏོག་ཙམ་ཕྱོགས་གཉིས་ཀ་ནས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་དུས་འོ་ད་དེ་འདྲའི་གནས་སྟངས་སྒང་ལ་ཆགས་དུས་གཅིག་ནས་འོས་ཤིང་མ་འཚམས་པ། གཉིས་ནས་ཆོས་ཕྱོགས་རྐྱང་པའི་ཐོག་ལ་ད་ལྟ་ག་དགོས་ཅིག་བྱེད་མྱོང་མེད་པ་དེ་འདྲ་ཅིག་གི་ཐོག་ལ་དེ་འདྲ་བྱས་ཡོང་པ་དེ་ད་དཔེར་ན་སོག་པོ་ཁོ་རང་ཚོའི་གི་རྒྱལ་ཁབ་དང་གཞུང་ཚང་མ་ལ་ཧ་ལས་པའི་བློ་ཕམ་བྱུང་ཡོད་རེད་བསམ་གྱི་འདུག་ནི་ད་ལྟ་ང་རང་ཚོའི་བོད་པ་ཚོས་ད་ད་ལྟ་རིམ་པས་མཁྱེན་བྱས་ནས་ད་ཐུགས་ཕམ་ཏན་ཏན་ཡོང་གི་རེད། ཡིན་ན་ད་ཁོ་དངོས་ཡོད་གནས་ཚུལ་དེ་དེ་འདྲས་ཅིག་ཆགས་བཞག་བྱས་ཙང་དེ་རྒྱ་ནག་དམར་པོའི་གཞུང་གིས་ད་དུས་ཚོད་འདི་འདྲའི་སྐབས་ལས་ད་ལྟའི་གི་ཅིག་གི་གནང་སྟངས་དེ་གས་དེ་ད་སོག་ཡུལ་གཅིག་པོ་མ་རེད། ཁོ་རང་གི་མཐའ་མཚམས་ཀྱི་ག་རེ་ཟེར་དགོས་རེད། ཁྱིམ་མཚེས་རྒྱལ་ཁབ་དེ་ཚོ་རེད། ཨ་ནི་ཐག་རིང་ས་གི་མདོར་ན་ཨ་ཧྥེ་རི་ཀ་དང་ཨ་སི་ཀྲོ་ལི་ཡ་དང་ད་དེ་འདྲའི་རྒྱལ་ཁབ་མང་པོའི་ནང་ལོགས་ལ་ད་རྦད་དེ་ལག་པ་ཁོ་རང་དངོས་སུ་བརྐྱངས་བྱས་ནས་ད་ལྟ་དེ་འདྲ་པོ་ད་གང་དང་གང་བྱེད་ཀྱི་ཡོད་པ་དེ་ད་ཕལ་ཆེར་རྒྱལ་ཁབ་མང་པོ་ད་ལྟའི་ཆ་ལ་སུན་སྣང་སྐྱེས་བྱས་བསྡད་ཡོད་རེད། བྱས་ཙང་སུན་སྣང་སྐྱེས་བྱས་བསྡད་ཡོང་དུས་ཨ་ནི་ཅིག་དེ་ འདུག་བལྟས་པ་ཡིན་ན་རྒྱ་ནག་ཁོ་གཞུང་ཁོ་རང་ལས་ད་དེ་གནོད་ཡག་ཅིག་མ་གཏོགས་ཕན་ཡག་ཅིག་མེད་པ་བཟོ་འདྲ་ཅིག་འདུག་ཆགས་བསྡད་ཡོད་དུས། ཨ་ནི་འོ་དེ་དེ་རིང་ང་ཚོས་ཏོག་ཙམ་ཅིག་ད་དེ་མར་ཐེར་འདོན་བྱེད་དགོས་ཡ་དེ་རྒྱུ་མཚན་གནད་འགག་དེ་འདྲ་ལ་ཐུག་གི་ཡོད་རེད། ཨེ་ཤི་ཡའི་ནང་ལོགས་ལ་ནང་པའི་ཆོས་ཀྱི་ཐོག་ནས་ང་ཚོ་ཕན་ཐོགས་བྱེད་ཡ་དེ་ཚོའི་ཐོག་ལ་ད་འགོག་རྐྱེན་བྱས་པ་བཟོ་འདྲ་ད། ཨ་ནི་དེ་ཡས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་བོད་ཀྱི་ནང་པ་ཚོའི་ངོས་ནས་འཛམ་བུ་གླིང་ཐོག་ལ་ད་ལྟ་བར་དུ་ནང་པའི་ཆོས་ཀྱི་ཐོག་ནས་ད་སོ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 ས་བསྟོད་ར་བཏང་པ་སོང་ནས་ཡག་པོ་དེ་ཡོད་མ་རེད་དེ། ང་ཚོ་བཙན་བྱོལ་གནས་སྟངས་སྐྱོ་པོ་དེ་འདྲས་ཅིག་བྱས་པ་རེད་དེ། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་འགྲོ་བ་མི་ལ་ཕར་བསྟན་པ་ཁོ་རང་ཕར་རྒྱས་ཐབས་དང་འགྲོ་བ་མི་ལ་ཕར་ཕན་ཐོགས་བྱས་བཞག་པ་དེ་ད་རང་བཙན་ཡོད་མཁན་རྒྱལ་ཁབ་ལས་ཀྱང་ལྷག་ག་གི་དེ་འདྲའི་ཞབས་འདེགས་ཞུས་བྱས་ནས་གྲུབ་འབྲས་ཐོན་བསྡད་ཅིག་འདུག་ཟེར། ད་དེའི་ཐོག་ལ་ངོས་ལེན་བྱེད་རྒྱུའི་ཚབ་ལ་ཨ་ནི་དེའི་ཕྱོགས་དེ་གི་དཀའ་ཁག་ཡོང་གི་ཡོད་བཟོ་འདྲ་བྱས་ཡོང་དུས། དཔེར་ན་རྒྱ་ནག་ཁོ་རང་ཡིན་ན་ཕ་གི་ད་འཛམ་བུ་གླིང་ནང་ལོགས་ལ་ནང་པ་མང་ཤོས་བསྡད་ས་གི་ལུང་པ་དེ་ཆགས་བསྡད་ཡོད་རེད། ནང་པའི་ཆོས་ཀྱི་ཐོག་ལ་ཁོ་རང་ཚོའི་གཞུང་དེ་གི་དེ་འདྲའི་བྱེད་དུས་ཙམ་པ་ག་འདྲས་ཅིག་ཡོང་གི་ཡོད་རེད། འོ་ད་དེ་གས་ཚང་མ་གནད་དོན་མང་པོ་ཞེ་པོ་ཅིག་བྱས། གཅིག་བསམ་བློ་གཅིག་བཏང་ན་འདིའི་གནད་དོན་དེ་གས་ནམ་རྒྱུན་ཙག་ག་ཙིག་གི་དང་མ་འདྲ་བའི་གལ་ཆེན་ཆེན་པོ་མེད་ན་བསམ་པ། ཆོས་དང་ཆབ་སྲིད་གཉིས་ཀའི་ཐོག་ནས་ཆེན་པོ་མེད་ན་ཟེར་དེ་ང་རང་ཚོས་ད་ཏོག་ཙམ་ཚོར་བ་གསར་པ་ར་ཅིག་སྐྱེས་བྱས་ནས་དོ་སྣང་གནང་དགོས་ཡ་ར་ཅིག་ཏན་ཏན་འདུག་ཞུ་ཡ་ཡིན། ད་སྤྱིར་བཏང་རྒྱ་ནག་གཞུང་གིས་ད་འདི་ལྟ་བུའི་གི་གནོན་ཤུགས་ད་རྟག་པར་སྤྲད་བསྡད་ཀྱི་ཡོད་རེད། ད་ལན་འགྲོ་བ་ཡིན་ན་དེ་ཆོས་ཕྱོགས་ཀྱི་ལས་དོན་གཅིག་ལ་ཡ་རྒྱ་ནག་གཞུང་གིས་འདུག་གནོན་ཤུགས་སྤྲད་དེ་ད་བཀའ་ཤག་ངོས་ནས་ཨ་ནི་གཟིགས་ཕྱོགས་ག་འདྲ་ཞིག་གནང་གི་ཡོད་ན། བྱས་ཙང་ད་དེ་དངོས་གནས་དེ་ག་རེ་ཟེར་དགོས་རེད། ང་ཚོ་ཏོག་ཙམ་ཅིག་ད་དེ་རེད། ད་དེ་ད་ཞེ་དྲག་གི་མང་དྲགས་ཀྱི་འདུག་ཐལ་དྲགས་ཀྱི་འདུག་བསམ་བྱས་ནས་ད་རིང་དེ་མར་ཞུ་ཡ་དེ་འདུག་ཟིན། ང་ཚོ་ད་དེ་སྐུ་ངོ་སྲིད་སྐྱོང་ད་ལྟ་ཕྱི་ལོགས་ལ་ཡོད་རེད་དེ། ང་ཚོ་རང་འདི་ཚོའི་ཐོག་ལ་བཀའ་བསྡུར་དང་དེ་གས་བྱུང་བྱས་ནས་ནི་ཨ་ལས་སྔོན་ལ་ང་རང་ཚོ་བོད་མི་སྒྲིག་འཛུགས་རང་གི་དེའི་ཐོག་ལ་མར་ག་རེ་ཟེར་དགོས་རེད། གནས་ཚུལ་འགྲེལ་བཤད་ཅིག་བརྒྱབ། དེའི་གཞུག་ལ་གཞན་པ་དེ་གས་ཏག་ཏག་བྱས་ན་ཟེར་ཏེ་དེ་འདྲ་ཅིག་ཡིན་ནོ། ཐུགས་རྗེ་གནང་སྐུ་ངོ། ད་ད་ལན་ལྷན་ཚོགས་འདི་འགོ་བཙུགས་རྗེས་ལོ་50་འཁོར་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནི་ཨེ་ཤི་ཡ་ཞི་བདེ་ནང་པའི་ཆོས་ཚོགས་ཀྱི་ཚོགས་མི་གནད་འགག་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བར་ལྷན་ཚོགས་ཕལ་ཆེ་བའི་ནང་ལ་ཡ་འདུག་མཉམ་ཞུགས་གནང་ཡོད་རེད།